ཐོག་མ་ལྷན་རྒྱས་ཚང་མ་ལ་གུས་པ་སྦྱིན་པ་བཀྲ་ཤིས་ནས་འཚམས་འདྲི་ཞུ་གི་ཡོད། ད་དེ་རིང་གུས་པས་ངོ་ཤེས་པ་ཅིག་གིས་འདི་ཀུ་ཤུ་ཁ་པར་ནང་ལོགས་ལ་གཞས་ལྟ་ཡ་ཡོད་ཀྱོག་དང་ལྟ་ཡ་མེད་ཀྱོག་གཉིས་ཨ་ནི་ག་འདྲས་སེ་ཕབ་ལེན་བྱེད་དགོས་རེད། དཔེ་དཀའ་ལས་ཁག་པོ་འདུག་ཕབ་ལེན་ག་འདྲས་སེ་བྱེད་དགོས་རེད་ཟེར། ཨ་ནི་འདི་ལ་ངས་དེ་ལས་ཚང་མ་གིས་ད་མཁྱེན་རྟོགས་ཡོང་བའི་ཆེད་འདི་ནང་ཅིག་ཞུས་བཞག་ཡིན། དང་ཐོག་ཀུ་ཤུ་ཁ་པར་ནང་ལོགས་ལ་ཨའི་ཕོན་ནང་ལོགས་ལ་ག་རེ་དགོས་ཀྱི། ཆ་རྐྱེན་དང་པོ་ག་རེ་དགོས་ཀྱི་ཟེར་ན། དེ་འདྲ་མ་ལག་ཨེབ་སི་གཉིས་དགོས་ཀྱི་རེད། D-Manager ལབ་ཡ་དེ་དང་ My MP3 ལབ་ཡ་དེ་གཉིས་གཉིས་དགོས་ཀྱི་རེད། ད་དང་པོ་ D-Manager བེད་སྤྱོད་ག་རེ་ཡོད་ཟེར་ན། ང་ཚོ་གི་ད་དེ་གཞས་ལྟ་ས་ཡུ་ཊུབ་དང་ཨ་ནི་ངོ་དེབ་བརྒྱུད་ནས་ཡོང་གི་ར། དེ་གཉིས་གཉིས་ནས་དང་པོ་ག་བ་ནི་ད་ཕབ་ལེན་བྱེད་དགོས་རེད། དེ་གཉིས་སོ་སོ་ག་རེ་ནི་ཕབ་ལེན་བྱེད་འདི་གང་ཞུས། དང་པོ་ང་ཚོ་དུས་རྒྱུན་ལྟ་ས་དེ་ཡིན། ད་ཡུ་ཊུབ་ནས་ད་འདི་གང་ཞུ་གི་ར། འདི་གང་ཞུ་དུས་སོ་སོ་གཞས་ཡིན་ན་ལྟད་མོ་ཡིན་ན་ག་རེ་འདི་གི་མིང་འདི་འདི་སྒང་ལ་བྲིས། མིང་འདི་བྲིས་ནི་ཕར་རྩ་ག་འགྲོ་དེ་སླེབས་ཀྱི་རེད། ད་དེ་སླེབས་དེ་ནི་ད་ཕབ་ལེན་བྱེད་ཡི་གེ་ཐོན་སོང་། ད་དེ་ཡིན་དུས་ཙམ་པ་ལ་ཌའུན་ལོཌ་སྒང་ལ་ཅིག་ཞུས། ཐོག་རང་བཞིན་འཛུལ་འགྲོ་ད། ག་པར་ལ་འཛུལ་ཡོད་རེད་ཞུས་པ་ཡིན། དེ་ནང་ལ་ཞུས་ཡོད་རེད། ག་པར་ནང་འཛུལ་ཟེར་ན་འདི་ན་དམར་པོ་ཅིག་ཐོན་གྱི་མི་འདུག་འོག་དེ་ན། ཡི་གེ་དམར་པོ། ཡི་གེ་ཁོ་རང་ཐོན་གྱི་འདུག་ཌའུན་ལོཌ་ལབ་ཡ་ཅིག་འདུག་དེའི་ནང་ལ་དམར་པོ་ཐོན་གྱི། དེའི་ནང་ཕ་གི་སྐོར་ར་རྒྱག་གི་འདུག་དེ། དེ་གི་ཆེ་ཆུང་དེ། གཞས་དེ་གི་ཆེ་ཆུང་དེ། MB་27འདུག་ག་27ཚར་ད་ཚར་སོང་ཨ། ད་དེ་ཁ་ཕྱེ། ད་ཁ་ཕྱེ་ཚར་རེད། ཁ་ཕྱེ་དུས་ཙམ་པ་ལ། ད་དེ་ག་འདྲས་སེ་ཁ་པར་ནང་ལོགས་ལ་ཉར་ཚགས་བྱེད་དགོས་ཟེར་ན་སེབ་ག་འདྲས་བྱེད་དགོས་ཞུས་པ་ཡིན་ན། དེ་གི་གཡས་ཕྱོགས་ནང་ལ་ཚག་ཚག་གསུམ་རྒྱབ་ཆོག་ཅིག་མི་འདུག་དེ་སྒང་ལ་ཞུས། དེ་སྒང་ལ་ཞུ་དུས་ཙམ་པ་ལ་དེ་ཤེར་ལབ་ཅིག་ཐོན་གྱི་འདུག་ཡི་གེ་ཅིག་དེ་སྒང་ལ་ཞུས། དེ་སྒང་ལ་ཞུས་པའི་མཇུག་གུ་དེ་ན་སེབ་བི་ཌི་ཡོ་ལབ་ཅིག་མི་འདུག་དེ་སྒང་ལ་ཞུས་གནང་དགོས་རེད། དེ་སྒང་ལ་ཞུས་པ་ཡིན་ན་སོ་སོ་གི་ད་ལྟ་ལྟད་མོ་དེ་ཕ་གིའི་གི་དུས་རྒྱུན་ང་ཚོ་གི་གཞས་བླུགས་ས་དང་པར་ལྟ་ས་དང་དེ་ནང་ལོགས་ལ་འཛུལ་བསྡད་ཀྱི་ཡོད་རེད། ད་ཕ་གི་ལ་འཛུལ་ཚར་བ་རེད། འཛུལ་ཚར་བའི་ཆ་གར་ད་ལྟ་གི་ཕབ་ལེན་བྱས་བཞག་རྒྱུ་དེ་གཞས་ལྟ་ཡ་ཡོད་རྒྱུ། ད་དེ་ལྟ་ཡ་མེད་རྒྱུ་རྟག་པར་ལྟ་ཡ་ཡོད་པ་ཡིན་ན་ཨ་ནི་གི་གློག་རྫས་དང་དེ་ཚོ་བཟོ་ཡ་ལ་དེ་ཚོ་དཀའ་ངལ་འཕྲད་དུས་ཙམ་པ་ལ་ལྟ་ཡ་མེད་རྒྱུ་སྟབས་བདེ་པོ་ར། ད་ལྟ་ཡ་མེད་རྒྱུ་ག་འདྲས་བཟོ་དགོས་ཟེར་ན། ད་ད་ཅིང་གཉིས་པ་དེ། མ་ལག་གཉིས་པ་དེ་ཁ་ཕྱེ། ཁ་དེ་ཁ་ཕྱེ་བ་ར། ཁ་ཕྱེ་དུས་ཙམ་པ་དེ། གློག་རྫས་ཀྱི་དེ་འདྲ་འོག་དེ་ན་སྒོར་སྒོར་བྱས་ཆོག་ཅིག་མི་འདུག་ཨེ། རྒྱང་ཤེལ་བཟོ་འདྲ་ཅིག་དེ་སྒང་གཅིག་ཞུས། དེ་སྒང་གཅིག་ཞུས་པ་ཡིན་ན་དེ། འོག་དེ་ན། བི་ཌི་ཡོ་ཅིག་ཆོའི་སི་ཅིག་ལབ་ཀྱི་འདུག་འོ་འདི་ནང་ལོགས་བདམས། ད་ང་ཚོ་གི་ག་པར་འདུག་དེ། འདི་ནང་ལ་ག་པར་བདམས་དགོས་ཟེར་ན། ད་དུང་ང་བཤད་བསྡད་འདུག་བ། དེ། འདི་བདམས་ཚར་བ་ལ་ཡང་བསྐྱར་གཡས་ཕྱོགས་ཀྱི་ཡི་གེ་དེ་ལ་ཞུས། ད་ཕ་གི་ལ་འཛུལ་ཚར་རེད། ད་ཕ་གི་ལ་འཛུལ་ཚར་དུས་ད། འདི་ནང་ལོགས་ལ་སླེབས་ཚར་རེད། ག་ས་རེད། གཞས་ལྟ་ས་འདི་ནང་ལོགས་ལ་ད། ང་ཚོས་ད་ཅིང་འདི་འོ་འདི་ནང་ལོགས་ལྟ་ཚར་སླེབས་ཚར་རེད། ད་འདི་ཁ་ཕྱེ་ཡ་གཅིག་པོ་རེད། འདི་ཁ་ཕྱེ་འདི་ནང་ལ་སླེབས་ཚར་རེད། བསྡད་འདུག་བ། འདི་རེད་ད། འོ་ད་འདུག་སེ་འགྲོ་རེད། ད་ཕབ་ལེན་བྱེད་སྟངས་དེ། གཞས་ལྟ་ཡ་ཡོད་རྒྱུ་ཕབ་ལེན་བྱེད་ཡ། འདི་ལྟ་ཡ་མེད་རྒྱུ་ལ་བཟོ་ཡ། འོ་འདི་གཉིས་གཉིས་སྟབས་བདེ་པོ་ཅིག་ཡོད་རེད། ཞེ་དྲག་ཞེ་དྲག་མགོ་རྙོག་པོ་དེ་འདྲ་ཡོད་མ་རེད། ཀུ་ཤུ་ཁ་པར་ཡོད་མཁན་དེ་ཚོ་ལ་ནི་སྐུ་ངལ་འཕྲད་ཀྱི་ན་དེ་ཕལ་ཆེར་ཐུགས་ཕན་གསོས་ཀྱི་དེའི་ཆེད་དུ་གུས་པས་ཐུང་ཐུང་ཅིག་བཟོས་པ་ཡིན། ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས།